འདི་ང་ཚོ་ཤེས་དགོས་ཡ་རེད་ཤག་དེ་ཡང་ནི་ངས་གལ་ཆེན་པོ་བརྩིས་ནས། དེ་བ་ནམ་རྒྱུན་དེ་བ་ག་ཚོད་ཆོས་བཤད་ལ་ཞིབ་ཚགས་ནས་ངས་དེ་ཏན་ཏན་ཏོག་ཏོག་བཤད་དེ་གི། ད་དགེ་ལུགས་པ་གཙོ་བོ་ཡིན་སྲིད་དེ། ཨ་ནི་གཞན་ཡང་ཡིན་ནི་ག་ད་ཆོས་འབྲེལ་ག་པར་བྱས་པ་ཡིན་ནའི་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་བརྩིས་བསྡད་ཀྱི་ཡོད། ག་རེ་ཟེར་ལབ་ན། ཤེས་ན་མ་ཤེས་དེ་འདྲས་ཀྱི། ཨ་ནི་ཅིག་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་སའི་ས་ཆ་ཚོ་ནང་ལོགས་ལ་ཨ་ནི་ཤེས་ན་མ་ཤེས་དེ་འདྲས་ཀྱི་ཅིག་འཁྲབ་བྱས། ཨ་ནི་སངས་རྒྱས་ཀྱི་ཆོས་དེ་དེ་ན་ག་ས་ཅིག་དེ། སློབ་དཔོན་དབྱིག་གཉེན་གྱིས་མཛོད་རྩ་བའི་ནང་ལ་ཡ། སྟོན་པ་འཇིག་རྟེན་མིག་ནི་ཟུམ་གྱུར་ཞིང་། སྤངས་གྱུར་སྐྱེ་བོ་ཕལ་ཆེར་ཟད་པ་ན། དེ་ཉིད་མ་མཐོང་རང་དགར་གྱུར་པ་ཡི། ངན་རྟོག་རྣམས་ཀྱིས་བསྟན་པ་འདི་དཀྲུགས་སོ། ཟེར་བ། ཞེས་གསུངས་པ་ནང་བཞིན་རེད། ཤེས་ན་མ་ཤེས་ཚོས་ཨེ་ནི་འདྲ་མི་འདྲ་བཤད་བྱས། ཨེ་ནི་ནང་པའི་ཆོས་སུ་ལབ་དུས་ཅིག་ཟློས་གར་འཁྲབ་མཁན་བཟོ་འདྲ། ཨ་ནི་ཅིག་ག་སོ་མིག་འཕྲུལ་རྩེད་མཁན་བཟོ་འདྲ། ཨ་ནི་ཐུང་ཐུང་ཐུང་ཞིག་འདུག་བ། བྱས་ཙང་སངས་རྒྱས་ཀྱི་ཆོས་ག་འདྲ་ཕྱིན་པ་དེ། བཀའ་འགྱུར་དང་བསྟན་འགྱུར་ཚད་ལ་བཙུགས་ནས་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་དགོས་རེད་མ་གཏོགས། ཅིག་རྫུ་འཕྲུལ་བསྟན་རྒྱུ་ཡོད་པའི་བཟོ་འདྲ། མངོན་ཤེས་ཤེས་རྒྱུ་ཡོད་པའི་བཟོ་འདྲ་ཅིག་ཐོག་ནས་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱས་མ་རེད་ད། རྫུ་འཕྲུལ་བསྟན་ཡག་ད་ཅིག་མངོན་ཤེས་ཐོན་ཐོན་ཤ་མུ་སྟེགས་པའི་གཞུང་མུ་སྟེགས་པ་ཚོ་ལ་ཡོད་རེད་བ་ད། ད་དེ་འདྲ་ཡིན་དུས། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་གསུངས་བཞག་དེ་གལ་ཆེན་པོ་རེད་ཤག་ངན་རྟོག་རླུང་གི་རྣམ་པ་མི་གཡོ་ཞིང་། ཕན་མཛད་དེ་ཡི་བསྟན་པའང་སྲིད་པའི་མཐར། ངན་རྟོག་རླུང་གི་རྣམ་པར་མི་གཡོ་ཞིང་། ད་ཅིག་འདྲ་མི་འདྲ་བཤད་དེ་འདི་འདྲ་ལ་ཆ་མ་བཞག་བྱས། ཨ་ནི་ཁྲི་མཐོ་པོར་བསྐྱོད་ཅིག་གོ་ས་མཐོ་པོར་ཕྱིན་དོན་དག་བྱས་ཅིག་བཤད་དེ་སོགས་འདི་འདྲ་ཞིག་ཡོད་མ་རེད། སྔོན་མ་ཨ་མདོ་བླ་མ་ཅིག་གིས་གསུངས་པ་རེད། ཅིག་བྱས་ན་གོ་མྱོང་ཡོད། ཨ་ཁུ་ཤུ་རྒྱ་མཚོ་གསུངས་གནང་འདུག་ག་ཨ་ནི། ཨ་མདོ་བླ་མ་བགྲེས་སོང་ཅིག་ཡིན་པ་རེད། དེ་ལ་ཡ། ཨ་ནི། དགོན་པ་ཅིག་གིས་ཕེབས་རོགས་གནང་། གསུང་ཆོས་གནང་རོགས་གནང་ཟེར་ནས་གདན་འདྲེན་ཞུས་པ་རེད། ཨ་ནི་བླ་མས་ད་ང་བགྲེས་སོང་རེད། ང་སྤོ་བོ་རེད། ད་ངས་འགྲོ་ཐུབ་ཀྱི་མ་རེད། ངས་ཁྱེད་རང་ཚོ་ཕ་གིར་ཡོང་ཐུབ་ཡ་ཁག་པོ་རེད་གསུངས་རེད། ཨ་ནི་བསྐྱར་དུ་ཨུ་ཚུགས་ཞུས་བྱས། ད་ཡིན་མིན་ཕེབས་རོགས་གནང་། ཨ་ནི་གསུང་ཆོས་ཞིག་ད་དགོས་ཡ་མི་འདུག་གནང་མ་ཐུབ་ནའི་འགྲིག་གི་འདུག་ང་ཚོ་བྱིན་རླབས་གནང་རོགས་གནང་ཞུས་པ་རེད། ཨ་ནི་བླ་མས་ཨ་ནི་ཞུ་གོང་ད་ངས་སླེབས་ཡོད་ཟེར་ཕེབས་པ་རེད། ཕ་གིར་ཕེབས་ཚར་ད་ཨ་ནི་གསུང་ཆོས་གསུང་བཤད་ཞེ་པོ་ཅིག་རྒྱས་པོ་གནང་རེད། ཨ་ནི་ང་སྡུག་བདེན་གྱི་ལག་པ་དེ་མགོ་ལ་བཞག་ནས་གྲོལ་བ་སྟེར་མཁན་དེ་མིན་ད། བླང་དོར་གྱི་གནས་ངོ་སྤྲད་ནས་ཐར་ལམ་བསྟན་མཁན་དེ་ཡིན་མ་གཏོགས། སྡུག་བདེན་གྱི་ལག་པ་མགོ་ལ་བཞག་ནས་ད་བླ་མས་བྱིན་རླབས་བྱས་བྱས། ཨ་ནི་མངོན་མཐོ་ངེས་ལེགས་ཀྱི་ས་ལམ་འགོད་མཁན་དེ་མིན་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཤེས་པ་བྱས་པའི་གལ་ཆེན་པོ་འདུག་ག་རྡོ་རྗེ་དྲིལ་བུ་ལག་པར་ཐོགས་ཚད་ཅིག་དང་བུམ་པ་ལག་པར་ཐོགས་ཚད་ཅིག་གིས་སངས་རྒྱས་ཀྱི་ཆོས་ཤེས་པའི་ཁྱབ་པ་ཡོད་མ་རེད། ད་གཟབ་གཟབ་བྱས་ན་མ་གཏོགས། ཤེས་སོང་ང་། དེར་གྱིས་སུ། ནུབ་ཕྱོགས་དེ་བ་ལས་ཡོང་དེ་གི་ཨུ་རུ་སུ་དེ་བ་ལས་ཕལ་ཆེར་ཡོང་གི་རེད། སོག་ཡུལ་དེ་བ་ལས་ཡོང་གི་ཡོད་ས་རེད། དེང་སང་བོད་ནང་ལས་ཡོང་གི་ལ་རྒྱ་ནག་ནང་ལ་མ་དེ་འདྲ་ཡོང་བསྡད་ཀྱི་འདུག་ག་ཟབ་ཚུལ་ཤེས་མཁན་དེ་འདྲ་གི་མང་པོ་འདུག་ག་ས་ཁྱེད་རང་ཚོ་སྔོན་ལ་སློབ་མ་རང་གི་ངོས་ནས་ཆོས་ཡག་པོ་ཤེས་པ་བྱེད་དགོས་རེད། ཨ་ནི་བླ་མ་མཚན་ལྡན་ཡིན་དང་མིན་དེ་ཤེས་ཡོང་གི་རེད། སོ་སོས་མ་ཤེས་ན། ཨ་ནི། མི་འབོ་ཤོག་སུ་བྱས་ཡོད་ནི་ད་འདི་གཅིག་ཡིན་པར་བསམ་དྲན་ཡག་གི་ཉེན་ཁ་ཡོད་རེད་པ། ལུ་ཅིའི་ཞང་འདྲ། རྒྱ་ནག་ནས་རྒྱ་མི་ཞིག་སླེབས་བྱུང་། ནང་པ་ཅིག་རེད་ཤག་ད་ལོ་ཕལ་ཆེར་15་20་གོང་ལ་རེད། ཨ་ནི་དེང་སང་རྒྱ་ནག་ནང་ལ་ཡ་བོད་ནས་ཨ་ནི་དྷརྨ་རཱ་ཛ་ཡིན། ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་རྒྱ་མི་དད་པ་ཡོད་མཁན་དེ་ཚོའི་གྲས་ཀྱིས་དཔེ་འབུལ་བ་འདྲ་ཕུལ་ཅིག་ཞེ་པོ་ཅིག་དད་པ་རུ་བྱས། ཨ་ནི་གཞུག་གུ་གང་ཚང་སོང་ནས་བླ་མ་འདི་སྐྱེ་དམན་བཙལ་ག་ཡོང་བ་རེད་ཤག་དངུལ་དང་སྐྱེ་དམན་བཙལ་མཁན་རེད་ཤག་ཨ་ནི་བས་ཐེ་ཚོམ་ཟ་གི་འདུག་ཟེར་ན་དེ་འདྲ་མེད་པ་ཅིག་གིས། ཨ་ནི་ངས་དེ་བ་ཅིག་བྱས་ཡོད་མ་རེད་ཟེར་གི། ང་བྱས་ཡོད་མ་རེད་ད་བྱས་ཡིན། ཁྱེད་རང་ཚོ་རང་གིས་བཅོམ་ལྡན་འདས་ཀྱིས། འདུལ་བ་ནས་བཟུང་བ་ཅིག་རྒྱུད་རྒྱལ་གསང་བ་འདུས་པ་བར་དུ་ཨ་ནི་བླ་མའི་མཚན་ཉིད་ག་འདྲ་ཅིག་དགོས་ཀྱི་ཡོད་པ་དེ་གསུངས་ཡོད་རེད། སྤྱི་ཡོངས་ཆ་ནས་བཤད་པ་ཡིན་ན་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ནས་བཅོམ་ལྡན་འདས་ཀྱིས་མདོ་ཡི་ཁུངས་དྲངས། མདོ་ལ་ཁུངས་བཅོལ་ནས་རྒྱལ་ཚབ་བྱམས་པ་མགོན་པོས་མདོ་སྡེ་རྒྱན་ནང་ལོགས་ལ་བཤེས་གཉེན་མཚན་ཉིད་ཆོས་བཅུ་ཚན་གཅིག་གསུངས་བཞག་ཆོས་བཅུ་གསུངས་བཞག་འདི་ཁྱེད་རང་ཚོས་ཤེས་པ་བྱས། ད་འདི་ཚང་ཞིག་འདུག་ན་དགེ་བའི་བཤེས་གཉེན་ལ་བསྟེན། འདི་ཚང་གི་མི་འདུག་ན་གཡུག་བཞག་ཆོས་གྲོགས་ལྟ་བུ་བྱས་ན་ཁྱད་གལ་ཡོད་མ་རེད་ཟེར་ནས་ལབ་ཡིན་དེ་དུས། འོ་ད་ཁྱེད་རང་ཚོ་ཡིན་ནི། སོ་སོ་རང་གིས་ཤེས་པ་བྱས། སངས་རྒྱས་ཀྱི་ཆོས་ཟེར་དེ་ག་འདྲ་ཡིན་པ་ཅིག་ཤེས་པ་བྱས། ཨ་ནི་གཅིག་བླ་མ་ཡིན་གཅིག་ཡིན་ཟེར་གྱི་འདུག་ན་ཨ་ནི་ག་འདྲའི་ཤེས་ཀྱི་འདུག་ཨ། སྔོན་ལ་བླ་མའི་འདུ་ཤེས་མ་བྱས་པ་བྱས། དེ་ཆོས་རྗེ་ས་པཎ་གྱིས་གསུངས་ཡོད་རེད། རྟ་དང་ནོར་བུ་ལ་སོགས་པ་ཅུང་ཟད་ཙམ་གྱི་ཉོ་ཚོང་ལའང་། ག་ས། ཀུན་ལ་འདྲིས་ཤིང་བརྟགས་ཤིང་དཔྱོད། ཨ་ནི་ག་ས་ད་ངས་དམ་པའི་ཆོས་ནི་ཨ་ནི་ཁྱི་ཡི་ཟས་ནང་བཞིན་བྱས་ནས་གང་འཕྲད་རྣམས་ལས་ལེན་པར་མཐོང་། དེ་གསུངས་འདུག་བ། ཆུའི་ས་པཎ་གྱི་དུས་རབས་13་པའི་ནང་དུ་བ་རེད། དེ་གསུངས་རེད། བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་ཅིག་ཅ་ལག་ཉོ་ཚོང་བྱེད་པའི་ཁ་ཐུག་ལ་ཅིག་སོ་སོས་བརྟག་དཔྱད་བྱས། ཅིག་མི་ལ་སྐད་ཆ་དྲིས། ཏན་ཏན་ཞེ་དྲག་བྱེད་ཀྱི་འདུག་ཆོས་ཟེར་ཡ་འདི་གཅིག་ནོར་ན་རྦད་དེ་ག་སོག་རེད། བོད་ཀྱི་འདི་ཕྱི་གཉིས་ཕུང་བྱེད་ཀྱི་ཡོད་རེད། ཞེ་པོ་ཅིག་གལ་ཆེན་པོ་རེད་དེ། དེ་ནི་ཨ་ནི་ཅིག་ཆོས་བཤད་མཁན་ཞིག་ཡོད་ཚད་ལོག་ཚར་ནས་ཨ་ནི་ཉན་གྱི་འདུག་གང་འཕྲད་རྣམས་ལས་ལེན་པར་མཐོང་། ཆོས་ནི་ག་ས་ཆོས་ནི་ཁྱི་ཡི་ཟས་བཞིན་དུ་གང་འཕྲད་རྣམས་ལས་ལེན་པར་མཐོང་། འདི་གསུངས་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་བརྟག་དཔྱད་བྱ་ཡ་དཔེ་གལ་ཆེན་པོ་རེད། བརྟག་དཔྱད་བྱེད་པ་ལ་བརྟག་དཔྱད་བྱེད་པ་པོ་རང་གིས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ག་འདྲ་ཡིན་པ། བླ་མའི་མཚན་ཉིད་ག་འདྲ་ཡིན་པ་འདི་ཤེས་པ་བྱ་ཡ་དེ་གལ་ཆེན་པོ་རེད་འདུག་བ།